ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་མཚན་མོ་བདེ་ལེགས་ཞུ། རྒྱ་ནག་གི་སྤྱི་ཚོགས་དང་ཆབ་སྲིད་ལ་དེང་སྐབས་བཟང་སྤྱོད་ཀྱིས་ཕོངས་པ་དང་བརྟན་ལྷིང་མི་ཡོང་མཁན་སོགས་ཀྱི་དཀའ་ངལ་འཕྲད་པའི་སྐབས་དེ་ཚོ་ལ་ཐབས་ལམ་ག་འདྲས་ཅིག་བརྒྱུད་ནས་སེལ་དགོས་མིན་དོན་གཉེར་བྱེད་བཞིན་པའི་སྐབས། ལྟ་ཚུལ་འདྲ་མིན་བྱུང་བའི་ནང་། དམར་ཤོག་ཚོགས་པའི་ཚོགས་གཙོ་ཞི་ཅིན་ཕིང་གིས་རྒྱ་ནག་གི་གནའ་རབས་ཀྱི་སྲོལ་རྒྱུན་རིག་གཞུང་དང་ཐ་ན་ནང་ཆོས་ནུས་པ་ཆེ་རུ་བཏང་ནས་དཀའ་ངལ་དེ་ཚོ་གདོང་ལེན་བྱེད་དགོས་པའི་བསམ་ཚུལ་ཐོན་ཡོད་པ་རེད། ཉེ་ཆར་རང་ཟླ་བ་སྔོན་མ་ཞི་ཅིན་ཕིང་གིས་ཧྥ་རན་སི་གི་རྒྱལ་ས་ཕ་རིས་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་ཚན་རིག་བཅས་ཀྱི་ལྷན་ཚོགས་ཡུ་ནེ་སི་ཀོ་27པའི་ཐོག་ལ་གཏམ་བཤད་ཅིག་བྱས་པའི་སྐབས། ནང་ཆོས་ཀྱིས་རྒྱ་ནག་མི་རིགས་ཀྱི་རིག་གཞུང་ལ་ཤུགས་རྐྱེན་གཏིང་ཟབ་པོ་སོགས་ཡོད་པ་དང་། རྒྱ་ནག་གི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་ལ་བཤད་ཡོད་པ་མ་ཚད། ཡང་ཉེ་དུས་རྒྱ་ནག་ནང་གི་གནད་ཡོད་མི་སྣ་ཁག་ཅིག་གིས་ཡོངས་གྲགས་ཐོག་རྩོམ་རིག་སྤེལ་ཏེ། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གཞུང་གི་དཔོན་རིགས་ཚོའི་ནང་ལ་རྒྱ་ནག་གི་སྲོལ་རྒྱུན་གྱི་རིག་གཞུང་དང་ནང་ཆོས་སླར་གསོ་བྱས་ཏེ། དེང་སྐབས་རྒྱ་ནག་གི་སྤྱི་ཚོགས་ལ་འཕྲད་པའི་དཀའ་ངལ་རྣམས་སེལ་དགོས་པའི་སློབ་སྟོན་བྱས་ཡོད་པ་དྲིལ་བསྒྲགས་རིགས་བྱུང་ཡོད་པ་རེད། དེ་རིང་གི་ང་ཚོའི་ལས་རིམ་འདི་ནང་ཞི་ཅིན་ཕིང་གི་བསམ་ཚུལ་དེ་ཚོས་རྒྱ་ནག་གི་རྒྱལ་ཁབ་ཀྱི་ངོ་བོ་དང་དམིགས་བསལ་དུ་བོད་དང་རྒྱ་ནག་གི་འབྲེལ་བའི་ནང་ལ་དོན་སྙིང་ག་འདྲས་ཅིག་བྱུང་ཟིན་པ་སོགས་ཀྱི་སྐོར་ལ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཞི་ཅིན་ཕིང་གིས་རྒྱ་ནག་གི་རིག་གཞུང་གི་ནང་ནང་ཆོས་དེ་གལ་ཆེན་པོ་ཅིག་ཡིན་པ་དང་། དེ་བཞིན་ནང་ཆོས་ཀྱི་ནུས་པ་ཆེ་རུ་གཏང་དགོས་པ་སོགས་ཀྱི་གཏམ་བཤད་རིམ་པ་བྱས་ཡོད་པའི་བཟོ་དེ་ཚོའི་ནང་གི་གཙོ་བོ་དེ་གའི་དེ་ག་རེ་ཞིག་ཆགས་ཀྱི་ཡོད་པ་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཞིག་གནང་རོགས་གནང་། དེའི་གཙོ་བོ་དེ་ད་ག་ཚོད་རེད། ཅིག་ཟླ་ཉིན་ཐོག་ནས་ཡིན་ན་ཞི་ཅིན་ཕིང་གིས་ནང་ཆོས་དོ་སྣང་བྱེད་ཀྱི་ཡོད་རེད། སྤྱིར་བཏང་ཆོས་ཁོ་རང་དོ་སྣང་བྱེད་ཀྱི་ཡོད་རེད། རྒྱ་ནག་གི་སྲོལ་རྒྱུན་རིག་གཞུང་དོ་སྣང་བྱེད་ཀྱི་ཡོད་རེད་ཟེར་བྱས་ད་ཕྱིའི་མི་འདི་ཏོག་ཙམ་བཤད་པ་རེད། ད་ཡིན་ན་ལས་ཐད་ཀར་གྱི་དེ་ཚོ་དངོས་གནས་ཡིན་མེད་དེ་ཚོ་གསལ་པོ་བཟོས་མ་རེད། ད་ཡིན་ན་ལས་འདས་པའི་ཟླ་བ་གཅིག་གཉིས་ནང་ལ་ཡ་དེ་ཡིན་ན་ཕལ་ཆེར་དངོས་གནས་ཡིན་པ་ཅིག་གསལ་པོ་ཆགས་ཤག་བསམ་གྱི་འདུག་གཅིག་དེ་ཡིན་ན་དཔེར་ན་ཆ་བཞག་ན། དེ་སྔའི་རྒྱ་ནག་གི་ཆོས་དོན་ལས་ཁུངས་འགོ་ཁྲིད་གཙོ་བོ་ཡིན་པ་ཡེ་ཞའོ་ཝང་གིས་ཉེ་དུས་རང་གི་རྩོམ་ཅིག་བྲིས་བྱས་ཡིན་ན། རྩོམ་འདིའི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་ཡིན་ན་རྒྱ་ནག་ནང་ཁུལ་དཔོན་རིགས་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གི་སྲོལ་རྒྱུན་གྱི་རིག་གཞུང་དང་ད་ནང་ཆོས་དེ་ཚོ་ཡིན་ན་ག་ཚོད་རེད་ཅིག་ཡར་བླང་ཡག་དང་དེ་ཚོ་བེད་སྤྱོད་བཏང་ཡག་དེ་གལ་ཆེན་པོ་རེད་ཟེར་བྱས་བཤད་པའི་རྩོམ་ཅིག་སྤེལ་ཡོད་རེད། ཨ་ནི་དེ་ལས་གལ་ཆེ་ཅིག་ཡིན་ན། ཉེ་དུས་ཡིན་ན་ཞི་ཅིན་ཕིང་ཕ་གིར་ཡ་ད་ཕ་རི་སི་ལ་ཡ་ཧྥ་རན་སི་རྒྱལ་ས་ཕ་རི་སི་ལ་ཡ་ཕྱིན་བྱས་གཏམ་བཤད་བྱས་པའི་སྐབས་ལ་ཡ་གཏམ་བཤད་འདི་ནང་ལོགས་ལ་ཡ་དུམ་བུ་རེ་ངེས་ཅན་ཅིག་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་རྒྱ་མིའི་ཨ་ནི་ནང་ཆོས་དེ་ག་འདྲས་དར་ཡོད་མེད། ཨ་ནི་ག་ཚོད་ཕུན་སུམ་ཚོགས་པོ་ཡོད་མེད། རྒྱ་མིའི་རིག་གཞུང་དང་ཨ་ནི་འབྲེལ་བ་དེ་ག་འདྲས་བྱུང་ཡོད་མེད་དེ་ཚོ་མང་པོ་བཤད་ཤག་དེ་ངས་ཚོད་དཔག་བྱས་པ་ཡིན་ན། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཀྱིས་ནང་ཆོས་སྐོར་ལ་ཡང་ད་ག་ཚོད་ཅིག་ག་ཚོད་རེད། བཟང་ཕྱོགས་ཐོག་ནས་ད་ནི་ནང་ཆོས་སྐོར་ད་མང་པོ་བཤད་ཡོད་རེད། བཟང་ཕྱོགས་ཐོག་ནས་བཤད་པ་དེ་ཡིན་ན་ཕལ་ཆེར་ངས་མཐོང་མ་མྱོང་། ཕལ་ཆེར་ཐེངས་མ་དང་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ཡང་ཅིག་ཞི་ཅིན་ཕིང་གིས་ཉེ་དུས་ད་ཐའེ་ཝན་གྱི་ཕ་གིའི་ཡང་བླ་མ་ཡིན་ན་ཤིང་ཡུན་ཟེར་མཁན་ཅིག་ཡོད་རེད། འདི་དང་ཡིན་ན་ཨ་ནི་ཐུག་འཕྲད་རེ་ཐེངས་མ་གསུམ་བྱས་བྱས་པ་མ་ཟད་ཡིན་ན། དེ་ཡིན་བྱས་པའི་གནས་ཚུལ་དེ་ཚོ་རྒྱ་ནག་གི་གཞུང་འབྲེལ་གྱི་ག་ཚོད་རེད་ད་གསར་ཤོག་དེ་ཚོ་ནང་བཏོན་བྱས་ཡིན་ན། ཨ་ནི་གསར་ཤོག་དེ་ཚོའི་འགོ་བརྗོད་ད་ཡིན་ན་ཤིང་ཡུན་ཁྱེད་རང་གིས་ང་སྤྲད་པའི་དེབ་དེ་ག་ཡིན་ན་ཚང་མ་ངས་ཀློག་པ་ཡིན་ཟེར་བྱས་ད་ནང་ཆོས་དོ་སྣང་ཡོད་པའི་རྣམ་པ་བསྟན་པ་དེ་ཚོ་ཡིན་ན་ངས་བྱས་ན་སྤྱིར་བཏང་གི་གསར་འགྱུར་ཅིག་མ་རེད་བསམ་འདུག་དེ་ཡིན་ན་ཞེ་པོ་ཅིག་ཁོ་ཚོས་གྲ་སྒྲིག་དང་རྒྱུ་མཚན་ལྡན་པའི་ཐོག་ནས་སྟོན་ཕྱོགས་ཅིག་རེད་བསམ་གྱི་འདུག་བྱས་ཙང་ད་ག་འདྲ་ཞི་ཅིན་ཕིང་གིས་སྲོལ་རྒྱུན་གྱི་རིག་གཞུང་ཡིན་ནའི་རེད། ལྷག་པར་དུ་ནི་ནང་ཆོས་དེ་ག་འདྲ་ད་བེད་སྤྱོད་བཏང་དགོས་བསམ་ནའི་རེད། ག་འདྲ་དེ་བྱེད་ཀྱི་ཡོད་དེ་ཕལ་ཆེར་གསལ་པོ་གསལ་པོ་འགྲོ་གི་འདུག་བསམ་གྱི་འདུག་ནང་ཆོས་དེ་ང་ཚོ་བོད་པའི་རིག་གཞུང་དང་རིག་གནས་ཀྱི་གཙོ་བོ་ཅིག་ཡིན་དུས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་གནས་ཚུལ་དེ་འདྲའི་ཁ་ཕྱོགས་བསྒྱུར་དུས་ཙམ་པ་དེ་གས་རྒྱ་ནག་རང་གི་ཆབ་སྲིད་དང་དེ་བཞིན་བོད་པ་སོགས་ལ་ཡང་ཤུགས་རྐྱེན་འདྲ་བོ་ག་འདྲ་རེ་ཅིག་ཡོང་བ་ཡོད་རེད། འདུག་ད་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གིས་ད་ལྟ་བཤད་པ་དེ་ཕ་གིའི་ཕ་རི་སི་ལ་ཡ་གཏམ་བཤད་བྱས་པའི་སྐབས་ལ་ཡིན་ནའི་རེད། དེ་རྗེས་ལ་ཡ་ད་སྟོན་པ་དེ་ཚོ་གང་ལོག་ད་ཐུག་ཡ་དེ་བླ་མ་དེ་རྒྱ་མིའི་ག་ཚོད་རེད་ནང་ཆོས། ད་རྒྱ་མིའི་ནང་ཆོས་དང་བོད་བརྒྱུད་ནང་ཆོས་དེ་ལས་ཁྱད་པར་གོ་རོ་ཡོད་རེད། ཨ་ནི་རྒྱ་མིའི་ག་ཚོད་རེད་རིག་གཞུང་དང་ཡེ་ཞའོ་ཝང་གི་དང་བཤད་དེ་ཚོ་ཡིན་ན་རྒྱ་མི་ཁོ་རང་ཚོའི་སྲོལ་རྒྱུན་གྱི་རིག་གཞུང་ད་རྦད་དེ་ཀོན་ཧྥུ་ཤི་ཡན་ནས་རེད། ད་སྔ་མོ་ཡིན་ན་བོད་དང་བར་ཡིན་ན་རུ་ལུགས་ཟེར་བྱས་བསྒྱུར་དགོས་རེད། རྦད་དེ་ཁུང་ཙི་རུ་ལུགས་དེ་ཚོའི་ལྟ་བ་དང་དེ་ཚོ་གཙོ་བོ་བཤད་ཤག་ད་འདི་བཤད་དུས་ངས་བྱས་ན་ཁོས་རྒྱ་ནག་གཞུང་ངོས་ནས་གཟབ་གཟབ་བྱེད་དགོས་ཅེས་བསམ་གྱི་འདུག་ག་རེ་ཡིན་ཟེར་ན། རྒྱ་ནག་དེ་ཡིན་ན་ད་དར་གས་སུ་ལོ་5000ཡོད་པའི་གནའ་བོའི་རྒྱལ་ཁབ་ཅིག་ཡིན་ཟེར་གྱི་ཡོད་རེད། ད་དངོས་གནས་རེད་ལ། ཡིན་ནའི་ལས་ད་ལྟའི་རྒྱ་ནག་ད་བོད་མཉམ་དུ་བཅུག་བཞག་པའི་རྒྱ་ནག་དེ་ཡིན་ན་ཅིག་གནའ་རབས་ཀྱི་རྒྱལ་ཁབ་དེ་གས་མ་རེད། དེ་ཡིན་ན་གཅིག་སྟོང་ག་ཚོད་རེད་ཅིག་གི་913ལོ་དང་བར་ལ་ཡ་མན་ཇུའི་རྒྱལ་ཁབ་དེ་ཡིན་ན་མེད་པ་ཆགས་པའི་སྐབས་ཡིན་ན་བསམ་བློ་གཞི་ནས་བཏང་བཞག་འགྱོ་བཏང་1950ང་རང་དང་བར་གཞི་ནས་ཡིན་ན་དངོས་གནས་ལག་ལེན་བཀལ་བའི་ཡིན་ན་རྒྱལ་ཁབ་གསར་པ་དེ་རེད། ད་དང་པོ་ཡིན་ན་ལག་ལེན་བཀལ་བའི་སྐབས་ཡིན་ན་རྒྱ་ནག་གི་ག་ཚོད་རེད་ད། ཅིག་གཞུང་གི་ཨ་ནི་རྐང་པ་བཙུགས་ས་དེ་དམར་ཤོག་ཡིན་དུས་དམར་ཤོག་ཟེར་མཁན་དེ་མི་རིགས་ཡོད་མ་རེད། ལོ་རྒྱུས་ཡོད་མ་རེད། བྱས་ཙང་བོད་པ་དང་རྒྱ་མི་གཉིས་ཆ་ག་འདྲས་ད་ག་འདྲ་དབང་འོག་བསྡུས་བྱས་དུས་དཀའ་ངལ་གང་ཡང་ཡོད་མ་རེད། ད་གལ་སྲིད་འདི་ལ་ཡང་དམར་ཤོག་གི་བསམ་བློ་དེ་ཚབ་ཡ་ཡིན་ན་རྒྱ་མིའི་རིག་གཞུང་དང་རྒྱ་མིའི་སྲོལ་རྒྱུན་དང་རྒྱ་མིའི་ལོ་རྒྱུས་ཅིག་བཤད་ཅིག་རྐང་པ་བཙུགས་དགོས་བསམ་པ་ཡིན་ན། ད་དེ་ཡིན་ན་ང་ཚོའི་བོད་པའི་རིག་གཞུང་གི་འདུ་ཤེས་དེ་དང་ཁ་ཁ་ཡིན་དུས་ཙམ་པ་ཡིན་ན་ད་རྒྱ་ནག་ངོས་ནས་བྱས་ན་ག་འདྲས་བྱས་བྱས་ད། རྒྱལ་ཁབ་གསར་པ་འདི་ནང་ལོགས་ལ་ཡ་བོད་དེ་མུ་མཐུད་བྱས་མངའ་ཁོངས་ཉར་ཡག་ལ་ཡ་ཡིན་ན་ངས་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་ད་སྤྱིར་བཏང་ཡིན་ན་འདི་འདྲའི་དཀའ་ངལ་འཕྲད་པ་དེ་ཡིན་ན་རྒྱ་ནག་གཅིག་པོ་མ་རེད། རྒྱལ་ཁབ་གཞན་པ་མང་པོ་ཡོད་རེད། ད་ཁོ་ཚོ་ཐབས་ཤེས་རེ་སྤྱིར་བཏང་བྱས་གཉིས་ཡོད་རེད། གཅིག་དེ་ཡིན་ན་གཅིག་གི་རིག་གཞུང་གཞན་པ་མེད་པ་བཟོས་རྩ་མེད་བཏང་། ཨ་ནི་ཁོ་རང་ཚོ་རིག་གཞུང་དེ་གཅིག་གྱུར་བཟོ་ཡག་རེད། གཉིས་པ་དེ་ཡིན་ན་གང་ལྟར་རིག་གཞུང་མ་འདྲ་དེ་ཚོ་རྒྱལ་ཁབ་གཅིག་ནང་ལོགས་ལ་ཡ་དུས་མཉམ་དུ་ཡིན་ན་གནས་ཐུབ་བྱེད་ཡ་དེ་ཡིན་ན་གལ་ཆེན་པོ་ཞིག་རེད། ད་བོད་པའི་རིག་གཞུང་གསུམ་དེ་དངོས་གནས་ཞེ་དྲག་གི་རྒྱ་མི་ནང་བཞིན་གྱི་རིག་གཞུང་གི་ལོ་རྒྱུས་དང་ད་ཆ་རྐྱེན་ལྡན་སྐྱོར་གསུམ་དང་མེད་པ་བཟོ་ཡ་ད་ཁག་པོ་ཞིག་རེད། བྱས་ཙང་ངའི་རེ་བ་ལ་བྱས་པ་ཡིན་ན་ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་གལ་སྲིད་རིག་གཞུང་གཙོ་བོ་གཅིག་བེད་སྤྱོད་བཏང་དགོས་བསམ་གྱི་ཡོད་ན་ད་མཉམ་གནས་བྱེད་ཡ་གཅིག་གི་ལམ་ཁ་གཅིག་ལ་འགྲོ་ཡ་དེ་ནི་གལ་ཆེན་པོ་ཞིག་ཆགས་དགོས་བསམ་གྱི་འདུག་ཉེ་དུས་རང་བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ལ་བཀའ་སློབ་གནང་པའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནང་ཆོས་ལ་ངོས་འཛིན་གནང་སྟངས་དེ་ལ་ཡང་བསྔགས་བརྗོད་གནང་འདུག་ཨང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནང་ཆོས་ལ་ངོས་འཛིན་དེ་འདྲའི་བྱས་པ་དེ་གས་ངོ་མ་ཡིན་ན། ཨ་ནི་ང་ཚོ་བོད་པ་ཚོ་ལ་བཟང་ཕྱོགས་ཀྱི་གོ་སྐབས་ཅིག་དང་བཟང་ཕྱོགས་ཀྱི་ཤུགས་རྐྱེན་ཡོང་སྲིད་པ་ཅིག་མ་རེད་པས། ད་ཕལ་ཆེར་འདི་ཞི་ཅིན་ཕིང་གིས་ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་པ་དེ་ཡིན་ན་འདི་སྔོན་ནས་ད་དོགས་པ་ཡོད་དེ་ལས་ད་ལྟ་ཕལ་ཆེར་ངོ་མ་ཡིན་མིན་དེ་ལ་ཕལ་ཆེར་དོགས་པ་སྐྱེ་མི་དགོས་ཡ་ཅིག་རེད་ཤག་ངོ་མ་ཡིན་ས་རེད། ད་ཡིན་ནའི་ལས་དོ་སྣང་བྱས་པ་ཙམ་གྱིས་དངོས་གནས་དེ་ལག་ལེན་བཀལ་ཐུབ་ཀྱི་རེད་པས། ད་ལྟ་ཡིན་ན་བཤད་ཏན་ཏན་ཡོད་མ་རེད། ལག་ལེན་བཀལ་བ་ཡིན་ན་ལག་ལེན་གཏིང་ཟབ་ལོས་སྐྱེལ་གྱི་རེད། རྒྱ་ཆེ་ཆུང་སྐྱེལ་གྱི་རེད། དེ་ཡིན་ན་ད་ལྟ་ཡིན་ན་ད་སུ་གང་ཅིག་བཤད་མ་ཐུབ་ཅིག་རེད། ད་གལ་སྲིད་ཞི་ཅིན་ཕིང་གིས་དངོས་གནས་དེ་ཞེ་པོ་ཅིག་རྒྱ་ཆེན་པོ་དང་རྒྱ་ནག་ནང་ལོགས་ལ་ཡ་དངོས་གནས་ནང་ཆོས་དེ་ཞེ་པོ་ཅིག་ཡ་རྒྱ་ཆེན་པོའི་ཁྲོམ་ར་སོགས་ལ་ཅིག་ཡར་བསླང་ཡག་གི་འདི་གི་འཆར་གཞི་ཡོད་པ་དང་དངོས་གནས་ཁོས་དོན་འཁྱོལ་བྱས་པ་ཡིན་ན་ད་འདིའི་ག་ཚོད་རེད་ཅིག་བོད་ལ་ཡ་ཤུགས་རྐྱེན་དེ་ནི་ཞེ་པོ་ཅིག་ཆེན་པོ་ཐེབས་རྒྱུ་ཡིན་པ་དེ་ཏན་ཏན་རེད་བསམ་གྱི་འདུག་ད་ཁོ་བཟང་ཕྱོགས་ནས་ཡོད་རེད། ངན་ཕྱོགས་ནས་ཡོད་རེད། གོ་སྐབས་ཟེར་དེ་ག་དུས་ཡིན་ནའི་ཉེན་ཁའི་མཉམ་དུ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ནང་ཆོས་ད་ཁྲོམ་ར་དེ་རྒྱ་ནག་ནང་ལོགས་ཡ་ཅིག་སྒོ་ར་ཕྱེ་བ་ཡིན་ན་ད་མི་ཁྲོམ་ར་དེའི་ནང་ལོགས་ལ་ཡ་ནང་ཆོས་ཀྱི་ད་མ་རྩ་ར་ཆེ་ཤོས་དེ་ཡིན་ན་ད་དངོས་གནས་ཅིག་བོད་པ་ཡོད་དགོས་ཀྱི་རེད། ད་ལྟ་ཡིན་ན་ཁ་སང་ག་ཚོད་རེད་ཞི་ཅིན་ཕིང་གིས་ཕ་རི་སི་ལ་ཡ་ཨ་ནི་གསུང་གཏམ་བཤད་འདི་ནང་ལོགས་ལ་ཡ་ནང་ཆོས་བཤད་མི་ཤེས། བོད་པའི་ནང་ཆོས་ཅེས་བཤད་མི་འདུག་མ་བཤད་ཡ་རྒྱུ་མཚན་ག་རེ་ཟེར་ན་ད་གལ་སྲིད་བོད་པའི་ནང་ཆོས་བཤད་པ་ཡིན་ན་ད་ད་ལྟ་རྒྱ་ནག་དང་བོད་བར་དུ་ལ་འབྲེལ་བའི་ནང་དཀའ་ངལ་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་དཀའ་ངལ་གྱི་ད་ངོ་བོ་སོགས་རེད། ངོ་བོ་དེ་དངོས་གནས་མིན་པ་ཡིན་ན་ལས་མཚོན་རྟགས་གཙོ་བོ་དེ་ཡིན་ན་ད་དགོན་པ་དང་དེ་འདྲ་མ་འགྲིག་པ་ཆགས་བསྡད་ཡོད་རེད། གལ་སྲིད་རྒྱ་ནག་གཞུང་གིས་ནང་ཆོས་ལྟ་ཚུལ་གཞན་པ་བརྗོད་པ་ཡིན་ན་འགྱུར་ལྡོག་གཏང་གི་ཡོད་ན་ད་དགོན་པ་དང་དེ་ཚོ་འབྲེལ་བ་འགྱུར་ལྡོག་གཏང་དགོས་རེད། མ་གཞི་ནས་ད་ལྟ་འཁོར་ནས་ཡིན་ན་རྒྱ་ནག་ནང་ལོགས་དེ་རིང་ཁ་སང་ཡིན་ན་ངས་ཤེས་ཡ་བྱས་པ་ཡིན་ན་རྒྱ་ནག་གི་ད་དོ་མི་རྒྱུ་ཆེན་པོ་ཡིན་ནའི་རེད། སློབ་སྦྱོང་ཡག་པོ་ཡིན་ནའི་རེད། འདི་ནང་ལོགས་ལ་ཡ་བོད་པའི་ནང་ཆོས་ལ་ཡ་ད་གང་ལྟར་ཆོས་བྱེད་མཁན་དེ་ཤུགས་ཆེར་ཞེ་པོ་ཕྱིན་བྱས་ཡིན་ན་ད་ལྟ་འཁོར་ནས་རྒྱ་བོད་ཀྱི་འབྲེལ་བ་དེ་ལ་ཡ་གང་ལྟར་གསར་པ་ཅིག་ཆགས་ཚར་གྱི་འདུག་དེ་འདྲ་སོང་ཙང་ད་གལ་སྲིད་ཞི་ཅིན་ཕིང་ང་ད་ཁོ་རང་བཤད་པ་ནང་བཞིན་ཅིག་དངོས་གནས་ཡོང་གི་ཡོད་པ་ཡིན་ན། ཨ་ནི་ངས་བྱས་ན་བོད་པའི་ངོས་ནས་བྱས་ན་ཧ་ལམ་ཅིག་ས་རྒྱ་གསར་པ་ཅིག་ཐོན་ཡོང་བྱས་ཡིན་ན་རྒྱ་བོད་ཀྱི་འབྲེལ་བ་དེ་བསྐྱར་དུ་གང་ལྟར་སྔ་མོ་དང་མ་འདྲ་གི་ཨ་ནི་འབྲེལ་བ་གསར་པ་ཅིག་བཙུགས་ཡག་གི་གོ་སྐབས་ཅིག་ཡོད་རེད་ལ། ད་ག་ནང་བཞིན་གྱི་ཡག་པོ་མ་བྱུང་བ་ཡིན་ན་ཉེན་ཁའི་ད་ག་ཚོད་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་གཉེར་གནང་གི་རེད།